Next year's recovery conference. ཁ་ཚ་ཁ་ཉིན་གཉིས་སུ་རྒྱལ་ཁབ་60སྐོར་གྱི་སྐུ་ཚབ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འདུ་ཚོགས་གནང་ནས་ཡུཀ་རེན་གྱི་ཞིག་གསོའི་ཚོགས་འདུ་ཞེས་པ་འཚོགས་པའི་མཐའ་མཇུག་ཏུ་འབྱུང་འགྱུར་གྱི་ལོ་དུ་མ་ཞིག་གི་རིང་ལ་ཡུཀ་རེན་གྱི་ཞིག་གསོ་དང་བསྐྱར་སྐྲུན་ལས་དོན་ལ་ཨ་སྒོར་དུང་ཕྱུར་600བི་ལིཡོན་60འབུལ་རྒྱུ་ཚོགས་བཅར་བས་ཞལ་བཞེས་གནང་ཡོད་པ། ཚོགས་འདུ་དེ་ཡུཀ་རེན་དང་ཟུང་འབྲེལ་ལ་སྣེ་ལེན་གནང་མཁན་གྱི་དབྱིན་ཇིའི་གཞུང་གི་བསྒྲགས་གཏམ་ནང་བཀོད་གནང་བཞག་འོན་ཀྱང་ཨ་སྒོར་དུང་ཕྱུར་600དེ་ནི་འདས་པའི་ལོ་གཅིག་དང་ཟླ་བ་བཞི་མན་ཙམ་གྱི་རིང་ལ་ཨུ་རུ་སུས་བཙན་རྒོལ་གྱིས་ཡུཀ་རེན་དུ་གཏོར་བཤིག་བྱུང་བ་ཚོ་ཞིག་གསོ་གནང་ནས་ཡུཀ་རེན་གྱི་རྒྱལ་ཁབ་བསྐྱར་གསོ་གནང་རྒྱུར་ཨ་སྒོར་དུང་ཕྱུར་4110ཙམ་གནས་རྒྱུ་འཛམ་གླིང་དངུལ་ཁང་World Bank་གིས་ཚོད་དཔག་གནང་པའི་མ་དངུལ་གྱི་ཟུར་ཞིག་མ་གཏོགས་ལོན་གྱི་མེད་པ་རེད་འདུག་ད་དུང་ཚོགས་འདུ་དེ་ལ་དྲ་ལམ་གྱི་གཟུགས་མཐོང་བརྙན་པར་བརྒྱུད་ནས་གསུང་བཤད་གནང་མཁན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས། ཡུཀ་རེན་ལ་ཞལ་བཞེས་ཙམ་མ་ཚད་ཁ་ཡོད་ལག་ཡོད་ཀྱི་ལག་བསྟར་བྱེད་མཁན་དགོས་ཀྱི་ཡོད། ལས་གྲྭར་ཞུགས་རྒྱུའི་གྲོས་མཐུན་གཏན་འབེབས་དགོས་ཀྱི་ཡོད་སོགས་གསུངས་བཞག་ཡུཀ་རེན་གྱི་ཞིག་གསོའི་ཚོགས་འདུ་ཞེས་པ་དེ་ནི་2013གྱི་ལོར་ཡུ་རོབ་མཉམ་འབྲེལ་དང་ཡུཀ་རེན་གྱི་བར་ལ་གྲོས་མཐུན་བཞག་རྒྱུ་ཞིག་སྐབས་དེ་དུས་ཀྱི་ཡུཀ་རེན་གྱི་སྲིད་འཛིན་ཡ་ནུ་ཀོ་བིཆ་གིས་ཐོབ་རྒྱག་མ་བཞག་པར་ཨུ་རུ་སུ་དང་འབྲེལ་བ་ཉེ་རུ་བཏང་རྩིས་བྱེད་དུས་མེ་ཏན་གྱེན་ལངས་ཞེས་ཡུཀ་རེན་དུ་ངོ་རྒོལ་ཆེན་པོ་ལངས་པའི་རྗེས་སུ། ཡུཀ་རེན་གྱི་བདེ་འཇགས་དང་མང་གཙོའི་རིང་ལུགས་ཆེ་རུ་གཏང་རྒྱུའི་ལེགས་བཅོས་ལས་དོན་གྱི་སླད་དུ་2017ནས་ཚོགས་འགོ་བཙུགས་པའི་ཚོགས་འདུ་ཞིག་དང་། ཡིན་ནའི་དང་ཐོག་ཚོགས་འདུ་དེའི་མིང་ལ་ཡུཀ་རེན་གྱི་ལེགས་བཅོས་ཚོགས་འདུ་རེད་འདུག་འོན་ཏེ་སྔ་ལོར་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་དང་གཏོར་བཤིག་འགོ་བཙུགས་པའི་རྗེས་ལ་ཚོགས་འདུའི་མིང་དེ་ཡུཀ་རེན་གྱི་ཞིག་གསོའི་ཚོགས་འདུ་ལ་བསྒྱུར་ནས་སྔ་ལོ་སུའུ་ཙེར་ལན་དང་ད་ལོ་དབྱིན་ཡུལ་སང་ཕོད་འཇར་མ་ནི་བཅས་སུ་ཚོགས་འདུག་ཡུཀ་རེན་གྱི་ཞིག་གསོ་དང་བསྐྱར་གསོའི་ནང་ཡུཀ་རེན་གྱི་རྒྱལ་ཁབ་ཀྱི་སྒྲིག་འཛུགས་དེ་ཡུ་རོབ་མཉམ་འབྲེལ་གྱི་ཚད་དང་ལྡན་པ་ལ་འགྱུར་བ་བཟོ་རྒྱུའི་འཆར་གཞི་ཡང་ཡོད་པ་རེད་འདུག་ཞིག་གསོ་དང་ཆབས་ཅིག་ལ་ཡུཀ་རེན་ནུབ་ཕྱོགས་ཀྱི་རྒྱལ་ཁབ་སྟོབས་ལྡན་ཞིག་ལ་བསྐྱར་སྐྲུན་བྱ་རྒྱུར་དངུལ་གནས་ཀྱི་ཡོད་པ་ཡུཀ་རེན་གྱིས་གསུང་གི་ཡོད་པ་རེད་འདུག་ཡུ་རོབ་མཉམ་འབྲེལ་གྱི་ཡུ་རོབ་ལྷན་ཚོགས་ཀྱི་གཙོ་འཛིན་ཨོར་སུ་ལ་ཝན་ཌར་ལ་ཡན་གྱིས། ཡུཀ་རེན་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཆགས་རྒྱུ་ནི་གདོན་མི་ཟ། ཡིན་ནའི་ཡུཀ་རེན་གྱི་ལྐོག་ཟ་རུལ་སུངས་ཉུང་དུ་བཏང་ཡག་དང་ཁྲིམས་ཀྱི་སྒྲིག་འཛུགས་ལ་ལེགས་བཅོས་གཏང་རྒྱུ་སོགས་པའི་སྔོན་འགྲོའི་ཆ་རྐྱེན་ཁག་ཅིག་བསྒྲུབ་རྒྱུར་ལྷག་ཡོད་པ་གསུངས་བཞག་ལན་ཀྲིན་དུ་ཚོགས་འདུ་དེར་རྒྱལ་ཁབ་27གྱིས་གྲུབ་པའི་ཡུ་རོབ་མཉམ་འབྲེལ་གྱི་སང་ཕོད་2024ནས་27གྱི་བར་ལ་ཡུཀ་རེན་གྱི་ཞིག་གསོའི་སླད་ཨ་སྒོར་དུང་ཕྱུར་545ཙམ་གནང་རྒྱུའི་ཞལ་བཞེས་དང་། ཨ་རིས་ཡུཀ་རེན་ལ་སྣོན་པའི་ཨ་སྒོར་དུང་ཕྱུར་13ཙམ་གནང་རྒྱུའི་ཞལ་བཞེས་གནང་ནས། ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་འགོ་བཙུགས་པ་ནས་བཟུང་ཡུཀ་རེན་ལ་ཨ་རིའི་རོགས་རམ་གྱི་ཁྱོན་བསྡོམས་དེ་དུང་ཕྱུར་643ཙམ་ཆགས་འདུག་ཡང་རྒྱལ་ཁབ་42ཙམ་ནས་སྒེར་བདག་བཟོ་ཚོང་ཁང་500མ་ཟིན་ཙམ་གྱིས་ཡུཀ་རེན་དུ་མ་རྩ་དང་བཟོ་ཚོང་བརྒྱུད་ཡུཀ་རེན་གྱི་བསྐྱར་སྐྲུན་ལ་རོགས་རམ་གནང་རྒྱུའི་བརྡ་བཏང་ཡོད་པ་རེད་འདུག་ནུབ་ཕྱོགས་རྒྱལ་ཁབ་མང་པོས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་བཏང་ནས་འཕོ་ལེན་མ་ཐུབ་པ་བཟོས་པའི་ཨུ་རུ་སུའི་རྒྱུ་དང་དངུལ་ཚོ་ཡུཀ་རེན་གྱི་ཞིག་གསོའི་སླད་གཏང་དགོས་པ་ཡུཀ་རེན་གྱིས་དགོས་འདུན་བཏོན་པ་ཞིག་དང་། དེ་ལྟར་ཁྲིམས་མཐུན་གྱི་ངང་ལ་བྱ་སྟངས་ཇི་ལྟར་ཡོད་མིན་ལ་རྒྱལ་ཁབ་ཁ་ཤས་སུ་བཀའ་བསྡུར་བྱུང་གི་ཡོད་པ་རེད་འདུག་ད་ལྟའི་ཆར་ཡུཀ་རེན་ལ་ཨུ་རུ་སུས་གུན་གསབ་སྦྱིན་པ་ཇི་ལྟར་བཟོ་ཐུབ་མིན་གསལ་ཁ་མེད་པ་དང་། ཡུཀ་རེན་གྱི་ཞིག་གསོའི་ལས་དོན་རྒྱ་ཆེན་པོ་དེ་ཆ་ཚང་བ་ག་དུས་འགོ་འཛུགས་ཐུབ་མིན་གསལ་ཁ་མེད་པ་དང་། ཨུ་རུ་སུས་ཡུཀ་རེན་ལ་བཙན་རྒོལ་མུ་མཐུད་པའི་ཉི་མ་དང་སྐར་མ་རེ་རེར་ཡུཀ་རེན་གྱི་ཞིག་གསོའི་སླད་མ་དངུལ་གནས་རྒྱུ་མང་དུ་འགྲོ་གི་ཡོད་པ་རེད་འདུག།